གང་འདྲ་ཅིག་ར་འཕྲོད་དགོས་རེད་ཟེར་ཡོང་དུས་ཐོག་མ་རང་བཞིན་མེད་པ་དེ། ག་འདྲ་ཡིན་མིན་དེ་ར་འཕྲོད་དགོས་ཀྱི་ཡོད་རེད། རང་བཞིན་མེད། ཟག་བཅས་ཉེར་ལེན་གྱི་ཕུང་པོ་རང་བཞིན་མེད་པ་ཟེར་དེ། ག་འདྲ་རེད་ཟེར་ཡོང་དུས། ཐོག་མ་དེ་ཡང་ཀྱི་རང་བཞིན་མེད་པའི་གི་ལྡོག་ཕྱོགས་སྟོང་པ་ཉིད་ཀྱི་གི་ལྡོག་ཕྱོགས་དེ་ནས་སྟོང་ཉིད་ཀྱི་དགག་བྱ་དེ་ཀྱི་ངོས་ཟིན་དགོས་ཀྱི་ཡོད་རེད། ད་སྟོང་པ་ཉིད་ཀྱི་གི་དགག་བྱ་ཟེར་ཡ་དེ་ངོས་ཟིན་པ་ཟེར་བ་ལ་ག་འདྲ་ཅིག་དགོས་རེད་ཟེར་ཡོང་དུས། ཐོག་མར་ད་ཀྱི་སྟོང་ཉིད་བསྟན་པའི་གི་གཞུང་ལུགས་ཟེར་ན་འདྲ་མི་འདུག་སྟོང་པ་ཉིད་ཀྱི་དགག་བྱ་ངོས་འཛིན་པའི་གི་གཞུང་ཆེན་མོ་ནས་ཇི་ལྟར་བཤད་པ་ནང་བཞིན་ཁོ་ར་འཕྲོད་སོང་བ་ཡིན་ན། ཀྱི་བདག་འཛིན་ལྷན་སྐྱེས་ལ་ཇི་ལྟར་སྣང་བའི་སྤྱི་ཡི་གི་དོན་ག་འདྲ་ཡིན་མིན་དེ་ཀྱི་འཆར་བསྡད་ཡོད་དེ་ར་འཕྲོད་སོང་བ་ཡིན་ན། ཨ་ནི་དགག་བྱ་ཀྱི་བདག་གི་ཡིན་ལུགས་ཟེར་ན་འདྲ་མི་འདུག་གང་ལྟར་དགག་བྱ་གི་བདག་ངོས་ཟིན་ཟེར་དགོས་པ་འདྲ་ཅིག་དེ་འདྲའི་གི་དགག་བྱ་གི་བདག་ད་ངོས་ཟིན་པར་བྱེད་པའི་གི་བློ་དེ་ལ་ཚད་མ་དང་དཔྱོད་ཤེས་དང་མངོན་སུམ་དང་རྗེས་དཔག་སྣ་ཚོགས་པ་ཅིག་མཁས་པ་རྣམས་ཀྱིས་གླེང་སྲོལ་ཡོད་རེད། དེ་ཡིན་ན་ཡང་ད་ཅི་ཧབ་ཏུ་ཁ་ཅིག་ལས་དང་པོ་བ་རྣམས་ཀྱི་བསམ་བློ་ཅིག་བཏང་པ་ཡིན་ན་ཕལ་ཆེར་ཅིག་ཡིད་དཔྱོད་མེད་འགྲོ་བསམ་བསམ་འདྲ་ཅིག་ཡིན་ན་ཡང་ད་དེ་ལ་རྩོད་པ་མང་པོ་སླེབས་བསྡད་པ་འདྲ་ཅིག་དེ་འདྲ་གནད་དོན་ཅིག་ཆགས་བསྡད་ཡོད་རེད། གང་ལྟར་དེ་འདྲའི་གི་རང་བཞིན་མེད་པ་ཟེར་ན་འདྲ་མི་འདུག་དགག་བྱ་གི་བདག་དེ་ག་འདྲའི་ཅིག་བསམ་བློ་ཅིག་འཁོར་དགོས་རེད་ཟེར་ཡོང་དུས། གང་ཞིག་གཞན་ལ་ཡང་རག་མ་ལས་པ་རང་དབང་ཚུགས་ཐུབ་ཏུ་གྲུབ་པ་ཅིག་དེ་ཟག་བཅས་ཉེར་ལེན་གྱི་ཕུང་པོ་སྟེང་དུ་དེ་ནས་བཀག་ཙམ་ཟེར་ན་འདྲ་མི་འདུག་ཟག་བཅས་ཉེར་ལེན་གྱི་ཕུང་པོ་གི་སྟེང་དུ་ཀྱི་མེད་པ་ཟེར་ན་འདྲ་འདྲ་མེད་པའི་ཀྱི་སྟོང་སང་གི་རྣམ་པ་ཅན་ཅིག་ལ། ད་སྟོང་པ་ཉིད་ཟེར་བསྡད་པ་འདྲ་ཅིག་དེ་འདྲའི་གི་རང་བཞིན་མེད་པར་རྟོགས་པའི་གི་བློ། དེ་གིས་ད་ཆགས་སོགས་ཉོན་མོངས་ཐམས་ཅད་བཀག་གི་རེད། ད་དེ་གི་ཆགས་སོགས་ཉོན་མོངས་ཐམས་ཅད་ག་འདྲ་ཅིག་བཀག་གི་རེད། རང་བཞིན་མེད་པར་རྟོགས་པའི་བློ་དེ་གིས་ཀྱི་འདོད་ཆགས་དང་ཁོང་ཁྲོ་ལ་སོགས་པ་ནི་འཛིན་སྟངས་དངོས་འགལ་ཟེར་གི་རེད་མི་འདུག་ད་ག་འདྲ་ཅིག་ལྡོག་གི་རེད་བསམ་བསམ་འདྲ་ཅིག་ཡོད་རེད་བ། དེ་འདྲ་ཅིག་བསམ་བློ་ཅིག་འཁོར་ཡོང་དུས། ད་རང་བཞིན་མེད་པར་རྟོགས་པའི་བློ་ཟེར་དེ་ཧ་ཅང་གི་རླབས་ཆེན་པོ། དཔེ་ཁོ་རང་གི་ལས་ཀ་བྱེད་སྟངས་དེ་ག་འདྲ་ཅིག་ཆགས་ཡོད་རེད་ཟེར་རྒྱུ་ནི་ཉོན་མོངས་ལ་ཁ་གཏད་བཅག་སྟངས་དེ་ཧ་ཅང་གི་སྟོབས་དང་ལྡན་པ་འདྲ་ཅིག་རྒྱུ་མཚན་ག་རེ་ཟེར་ན་ང་ཚོ་འཇིག་རྟེན་འདི་ལ་ཀྱི་ཁོར་ཡུག་ལ་ཧ་ཅང་གི་གནོད་སྐྱོན་དང་ལྡན་མཁན་དུག་གི་སྡོང་པོ་ཅིག་ཡོད་པ་ཡིན་ན། ད་དུག་གི་སྡོང་པོ་དེའི་སྟེང་ནས་ཡལ་ག་དང་ལོ་མ་དང་འབྲས་བུ་ལ་སོགས་པ་གི་ཁོར་ཡུག་གནོད་སྐྱོན་ཚབས་ཆེན་ཅིག་གཏོང་བསྡད་པ་ཡོད་པ་ཡིན་ན། ད་ཡལ་ག་ལོ་མ་འབུམ་ཕྲག་བརྒྱ་ཕྲག་སྟོང་ཕྲག་ཁྲི་ཕྲག་མང་པོ་ཅིག་ཡོད་པ་ཡིན་ན། རེ་རེ་ཁ་ནས་བཏབ་བསྡད་པ་ཡིན་ན་ཀྱི་ད་ཚོད་ཟེར་གི་ཡོད་མ་རེད་བ། ཚ་ཡ་ཟེར་གི་མེད་པ་འདྲ་ཅིག་དེ་འདྲ་ཡོད། དེ་ལས་ཀྱི་དེ་འདྲའི་གི་དུག་སྡོང་དེ་རྩ་བ་ཉིད་ནས་ཕར་བཀོག་བཞག་པ་ཡིན་ན། སྟ་རེ་གིས་ཕར་བཞག་བཞག་པ་ཡིན་ན། ཡལ་ག་ད་ཀྱི་དུག་སྡོང་གི་དུག་གི་ཡལ་ག་དང་དུག་གི་འབྲས་བུ་དང་ད་དུག་ཚལ་ལ་སོགས་པ་དེ་གའི་གང་ག་ལོག་དེ་རང་བཞིན་གྱིས་མར་འཐོར་འགྲོ་ཡ་དང་ས་ལ་འགྱེལ་འགྲོ་ཡ། རང་བཞིན་གྱིས་འགྱེལ་འགྲོ་ཡ་གནད་དོན་ཆགས་ཀྱི་རེད་བ། ད་ག་ནང་བཞིན་གྱི་རང་བཞིན་མེད་པར་རྟོགས་པའི་བློ་དེ་གི་རྩ་བའི་གི་ཆ་ནས་ང་ཚོ་ཀྱི་ཆགས་སོགས་ཉོན་མོངས་ཐམས་ཅད་ཀྱི་ཕུང་པོ་དེ་བདག་འཛིན་མ་རིག་པ་ཆགས་དུས་སོང་ཙང་། དེ་འདྲའི་གི་རྩ་བ་དེ་བཅོམ་བྱུང་དེ་གཞན་དག་གི་ཆགས་སོགས་ཉོན་མོངས་དེ་དག་ངང་གིས་མར་འཐོར་འགྲོ་ཡ་དང་འཇམ་འགྲོ་ཡ་འདྲ་གནད་དོན་ག་རེ་ཟེར་ཀྱང་དེ་རྩ་བའི་གི་ཕུང་པོ་དེ་བདག་འཛིན་མ་རིག་པ་ཀྱི་འཇིག་རྟེན་གྱི་རྒུད་པ་ཐམས་ཅད་ཀྱི་རྩ་བ་དེ་མ་རིག་པ་ཡིན་སོང་ཙང་། འདི་མ་རིག་པ་ལ་ཁ་གཏད་བཅག་བྱུང་དེ་གཞན་དག་རྣམས་རང་བཞིན་གྱིས་འགྱེལ་འགྲོ་བ་འདྲ་ཅིག་དེ་འདྲ་ཡིན་པ་སོང་ཙང་ད་ང་ཚོ་ཀྱི་སེམས་ཀྱི་ནང་ལ་ཞི་བདེ་མཐར་ཐུག་པ་ཅིག་འགོག་པ་དང་ཞི་བ་གྱ་ནོམ་པ་ཅིག་སོ་སོ་རག་དགོས་པ་ཡིན་ན། བདག་མེད་རྟོགས་པའི་གི་ཤེས་རབ་ལས་ལྷག་ཅིག་བདག་མེད་རྟོགས་པའི་བློ་ལས་ལྷག་ཅིག་ཀྱི་མེད་པ་འདྲ་ཅིག་ཐབས་ཤེས། དེ་འདྲ་ཡང་དེ་བདག་མེད་རྟོགས་པའི་ཤེས་རབ་དེ་ཅིག་ཡིད་བཞིན་གྱི་ནོར་བུ་དང་དཔག་བསམ་གྱི་ཤིང་ལྟ་བུའི་དེ་འདྲ་ཞིག་ཡིན་པ། དེ་ཙམ་དུ་མ་ཟད་ལས་ཀྱི་ད་ཀྱི་འཇིག་རྟེན་འདི་ན་རྙོག་དྲ་སྣ་ཚོགས་པ་ག་འདྲས་ཀྱིས་སོ་སོ་སེམས་ནང་ལ་མི་འདོད་པ་སྣ་གི་ག་འདྲས་ཀྱིས་ལྷུང་དུ་ཡོད་པ་དེ་དག་ཐམས་ཅད་མར་འཇམ་ནས་སོ་སོ་གི་སེམས་ནང་ལ་ཀྱི་ཞི་བདེ་གི་ཕུང་པོ་འདྲེན་པར་བྱེད་པ་དེ་ལ་ཡང་དགོས་འདོད་ཀྱི་ནོར་ལྟ་བུ། ད་དེ་འདྲའི་ཅིག་གནད་དོན་ཅིག་ཆགས་ཡོད་པ། དེ་འདྲ་ཡིན་ཏེ་ད་བདག་མེད་རྟོགས་པའི་ཤེས་རབ་ཟེར་ན་འདྲ་མི་འདུག་ཀྱི་རང་བཞིན་མེད་པར་རྟོགས་པའི་བློ་ཟེར་ན་འདྲ་མི་འདུག་ཡང་དག་པར་ལྟ་བ་ཟེར་ན་འདྲ་མི་འདུག་དེ་གས་ལ་བསམ་བློ་ཡག་པོ་ཅིག་གཏོང་བ་ཡིན་ན་དཔེ་དགེ་མཚན་ཆེན་པོ་ཅིག་ཡོད་འདུག་བ། དེ་འདྲ་ཡིན་ན་རྩ་བའི་གི་ཆ་ནས་ང་ཚོ་ད་ལམ་གཙོ་རྣམ་གསུམ་ཟེར་བ་དེ་ངེས་འབྱུང་བྱང་ཆུབ་ཀྱི་སེམས་ཡང་དག་པར་ལྟ་བ་ཟེར། ད་དེ་བསམ་དེ་རེད། དེ་བསམ་པོ་དེ་ད་ང་ཚོ་ནང་པ་སངས་རྒྱས་པའི་ཐེག་པ་ཆེན་པོ་རྣམས་ཀྱི་གི་